རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་ཨུ་རུ་སུ་ལ་གཟའ་ལྷག་པ་ནས་འཚམས་འདྲི་བྱས་པའི་སྐབས་སུ། ཨུ་རུ་སུ་དང་རྒྱ་ནག་གི་འབྲེལ་ལམ་ཟབ་ཏུ་གཏོང་རྒྱུའི་སྐོར་སྤེལ་བ་དང་སྦྲགས། ཁ་ས་གསར་འགོད་པའི་མདུན་ལ་ཞི་ཅིན་ཕིང་གིས་འཚམས་འདྲི་མང་ཤོས་བྱས་སའི་རྒྱལ་ཁབ་ནི་ཨུ་རུ་སུ་ཡིན་པ་དང་། འདས་པའི་ལོ་6་གི་ནང་ལ་ཞི་ཅིན་ཕིང་གིས་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་ཐེངས་མ་30་ཙམ་ངོ་འཕྲད་བྱས་ཡོད་པ་དང་། ཕུ་ཊིན་ནི་ཞི་ཅིན་ཕིང་གི་ལས་རོགས་དང་གྲོགས་པོ་ལེགས་ཤོས་ཡིན་ཞེས་བརྗོད་འདུག། འདི་ལོ་ཨུ་རུ་སུ་དང་རྒྱ་ནག་གི་ཕྱི་འབྲེལ་བཙུགས་ནས་ལོ་70་ཕྱིན་པའི་དགའ་སྟོན་དང་ཆབས་ཅིག་གི་འཚམས་འདྲི་འདི་ནི། ཨུ་རུ་སུ་དང་རྒྱ་ནག་གཉིས་ཀ་ཨ་མི་རི་ཀ་ལ་ཡིད་མ་རངས་པའི་སྐབས་ཤིག་ལ་བྱུང་བཞིན་པ་དང་། རྒྱ་མིའི་འབྲེལ་ལམ་དཔེ་སྟོན་གྱི་ལག་རྟགས་བྱི་ལ་དོམ་གཉིས་ལོ་15འི་རིང་ལ་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་གི་གཅན་གཟན་ཁང་ལ་གཡར་འདུག། ཨ་རི་ལ་བཏང་པའི་རྒྱ་མིའི་ཚོང་ཟོག་གི་ཨ་སྒོར་ཐེར་འབུམ་300འི་འབོར་ཞིག་ལ་ཨ་མི་རི་ཀས་སྒོ་ཁྲལ་བཀལ་རྒྱུ་ཞིག་སྲིད་འཛིན་ཁྲམ་གྱིས་ཉེ་སྔོན་ཉེན་བརྡ་གནང་པ་བཞིན་གནང་མི་གནང་དེ་གཟའ་འཁོར་གཉིས་ཀྱི་ནང་ཚུད། ཉི་ཧོང་དུ་རྒྱལ་ཁག་20འི་ཚོགས་ཆེན་ཚར་བ་དང་ཐུགས་ཐག་བཅད་རྒྱུ་ཡིན་པ་ཞིག་སྲིད་འཛིན་ཁྲམ་གྱིས་ཁ་ས་ཧྥ་རན་སི་གི་ས་ཐོག་གསུངས་འདུག། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལྷན་ཚོགས་ཀྱི་སྐུ་མདུན་ལ་གཟའ་ལྷག་པར་གསན་བཞེས་ཅིག་གི་ཐོག། རྒྱ་ནག་གཞུང་གིས་མི་མང་ལ་ལྟ་ཞིབ་བྱེད་དོན་ལ་ཁ་པར་དང་དྲ་རྒྱ་སོགས་པར་མ་རྩ་ཕོན་ཆེ་བཙུགས་པ་མ་ཚད། དེའི་ནུས་པའི་སྐོར་ཕྱི་རྒྱལ་གྱི་གཞུང་འདྲ་མིན་ལ་བརྒྱུད་སྐུལ་བྱས་པ་དཔང་པོས་བདེན་དཔང་བྱས་པ་དང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཞུ་མཁན་གྱི་ལས་འགུལ་བ་དང་ཨ་མི་རི་ཀའི་གྲོས་ཚོགས་འཐུས་མིས་རྒྱ་ནག་གཞུང་གིས་དབང་གཙོ་སྨྲ་བའི་ལམ་ལུགས་ཕྱི་རྒྱལ་ཁག་ལ་སྤེལ་བ་དང་། འཛམ་གླིང་ཁྱོན་གྱི་གཞུང་ཁག་གིས་རང་གི་མི་མང་ལ་སོ་ལྟ་བྱས་ནས་མི་མང་ལ་སྟངས་འཛིན་བྱེད་རྒྱུ་རྒྱ་ནག་གཞུང་གིས་བརྒྱུད་སྐུལ་བྱས་པ་སྐྱོན་བརྗོད་གནང་སོང་། སུ་དཱན་གྱི་རྒྱལ་ས་ཁར་ཐུམ་དུ་མི་མང་གིས་ཞག་སྡོད་ལ་ངོ་རྒོལ་རྔམ་སྟོན་མུ་མཐུད་ཡོད་ལ། བར་བརྒལ་སྲིད་གཞུང་གིས་དཔུང་དམག་བཏང་པའི་རྗེས་སུ་གཟའ་འཁོར་གཅིག་གི་ནང་ཚུད་དམར་གསོད་བྱུང་བའི་མི་གྲངས་དེ་108་ཙམ་སྟོན་བཞིན་པའི་སྐབས་འདིར། བར་བརྒལ་སྲིད་གཞུང་འཛིན་མཁན་གྱི་དམག་མིའི་ལྷན་ཚོགས་དེས་གྲོས་འགྲིག་གི་གྲོས་འགོ་བཏོན་པ་དེ་ནི་གཡོ་ཡིན་པ་བརྗོད་དེ། མི་མང་གི་ངོ་རྒོལ་ཚོགས་པའི་དབུ་ཁྲིད་ཀྱིས་རྩིས་མེད་བཏང་པའི་རྗེས་འདིར། ཨ་ཧྥེ་རི་ཁའི་སྤྱི་མཐུན་གྱིས་དགོས་འདུན་ཞིག་བཏོན་གནང་ནས། སུ་དཱན་གྱི་གཞུང་དེ་ཞི་བའི་ལག་ཏུ་རྩིས་སྤྲོད་བྱུང་བྱུང་གི་བར་དུ། ཨ་ཧྥེ་རི་ཁའི་སྤྱི་མཐུན་གྱིས་སུ་དཱན་གྱི་བར་བརྒལ་སྲིད་གཞུང་སོགས་དང་ལས་དོན་ཡོངས་རྫོགས་བཀག་པ་ཁ་ས་གསལ་བསྒྲགས་གནང་སོང་། ཐའེ་ཝན་གྱིས་ཨ་རིའི་ས་ནས་ལྕགས་ཁྲབ་འཁོར་ལོ་M182་108་དང་། ལྕགས་ཁྲབ་འཁོར་ལོ་གཏོར་བཤིག་གཏང་རྒྱུའི་མེ་ཤུགས་འཕུར་མདའི་གོ་ལག་1500་དང་། དཔུང་པར་འཁྱེར་ནས་གནམ་གྲུ་གཏོར་རྒྱུ་སོགས་ཀྱི་མེ་ཤུགས་འཕུར་མདའི་གོ་ལག་250་སོགས་ཁྱོན་ཨ་སྒོར་ཐེར་འབུམ་2་ཀྱི་མཚོན་ཆ་ཉོ་རྒྱུ་ཨ་རི་ལ་གཞུང་འབྲེལ་རེ་སྐུལ་ཟིན་པ་ཁ་ས་གསལ་བསྒྲགས་གནང་སོང་།